Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་9པའི་བོད་ཚེས་1རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཆུ་ཚོད་9དང་ཕྱེད་ཀ། རྒྱ་གར་དུ་ད་ལྟ་དགོང་དྲོའི་ཆུ་ཚོད་7པའི་ཐོག་འདིར། ཆུ་ཚོད་1གི་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་། བོད་སའི་ས་ཕྱོགས་གང་ས་ནས་ལྷན་རྒྱས་རྣམ་པས་བརྙན་འཕྲིན་དང་རླུང་འཕྲིན་བརྒྱུད་བྱས་ད་ལྟ་ཐད་ཀར་གསན་གཟིགས་ཐུབ་པའི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལན་སྤྱན་སྒྲོན་ཞུ་ཡ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་ཀྱི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་གསུང་ཆོས་ཇི་ལྟར་ཨུ་རུ་སུ་ནས་གསོལ་འདེབས་བྱུང་བ་བཞིན་དེ་རིང་ཉིན་གཉིས་པ་བཀའ་དྲིན་སྩལ་གནང་བ་དང་། འཛམ་བུ་གླིང་འདིའི་ས་སྟེང་དུ་བོད་ནི་ཚ་བ་ཆེ་རུ་འགྲོ་མགྱོགས་ཤོས་ཤིག་ཡིན་ནའི། འཛམ་བུ་གླིང་གི་ཐུན་མོང་གི་ལྡོག་སྒྱུར་གྱི་ལས་དོན་གྱི་ནང་ལ་རྒྱ་ནག་གཞུང་གིས་ཛ་དྲག་པོའི་ཧུར་བརྩོན་མ་བྱས་པ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟའ་འཁོར་འདིར་སུའུ་ཙེར་ལན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་སོགས་སྤྱན་སྒྲོན་ཞུ་ཡ་ཡོད། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་ཀྱི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་གསུང་ཆོས་ཇི་ལྟར་ཨུ་རུ་སུ་ནས་གསོལ་འདེབས་བྱུང་བ་བཞིན་བཀའ་དྲིན་སྩལ་གནང་ནས་ཁ་གསལ་རྒྱུན་མུ་མཐུད་གནང་སོང་། འདས་པའི་ལོ་13ཙམ་གྱི་རིང་ལ་ཨུ་རུ་སུ་ནས་དད་ལྡན་པ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་ལོ་ལྟར་ཆོས་འབྲེལ་ཞུ་བཞིན་པ་སོགས་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ར་ཤི་ཡའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་སྤྱི་ཟླ་11པའི་ཚེས་4ནས་ཉིན་གྲངས་གཉིས་རིང་ཐེག་པ་ཆེན་པོ་མདོ་སྡེ་རྒྱན་གྱི་བཀའ་ཆོས་སྩལ་གནང་མཛད་ཀྱི་ཡོད་པ་ལྟར། དེ་རིང་གསུང་ཆོས་ཀྱི་ཐོག་མར་ར་ཤི་ཡའི་སྐུ་ཚབ་དོན་གཅོད་དང་ཁུལ་དེའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་མཆོག་གིས། Today marks the 13th year since the teachings for Russian Buddhists began. ཨུ་རུ་སུའི་དད་ལྡན་པ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་ནས་གསུང་ཆོས་ཞུ་རྒྱུའི་འདུན་པ་ཧ་ཅང་ཆེན་པོ་ཡོད་ཀྱང་། ནད་ཡམས་ཀྱི་རྐྱེན་པས་ད་ལན་སླར་ཡང་དྲ་ཐོག་ཏུ་གསུང་ཆོས་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་ཡང་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུས་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཞིན་ཁོང་རྣམ་པས་ནང་པ་སངས་རྒྱས་པའི་གཞུང་ཁག་ཅིག་ཨུ་རུ་སུའི་སྐད་ཡིག་ནང་ཕབ་བསྒྱུར་ཞུས་ཡོད་པ་དང་། དེའི་ཁྲོད་གཅིག་ནི་ད་ལན་བཀའ་ཆོས་གནང་རྒྱུའི་ཐེག་པ་ཆེན་པོའི་མདོ་སྡེ་རྒྱན་གྱི་ཕྱག་དཔེ་དེ་ཡིན་སྐོར་ཡང་སྙན་སེང་སྒྲོན་གནང་སོང་། སྤྱིར་ར་ཤི་ཡའི་རང་སྐྱོང་གི་ས་ཁུལ་དག་གི་ནང་སོག་རིགས་ཀྱི་ནང་པ་མང་པོ་ཡོད་སྟབས། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཀྱི་སྔོན་འགྲོའི་སྤྱི་བཤད་སྩལ་གནང་མཛད་སྐབས། ཧོར་བོད་གཉིས་བར་ལོ་མང་གོང་ནས་ཆོས་ཕྱོགས་ཀྱི་འབྲེལ་བ་དམ་ཟབ་ཡོད་པ་དག་རིམ་པས་ངོ་སྤྲོད་གནང་སོང་། སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཆེན་པོ་ཧོར་གྱི་ཡུལ་ལ་ཡང་ཧ་ལས་པའི་ད་དར་རྒྱས་ཆེན་པོ་ཆགས་ནས། བསྐྱར་དུ་ཡང་བོད་ནང་ལོགས་ལ་ཡང་ཨེ་ནི་སོག་པོའི་དཔེ་ཆ་མང་པོ་ཞེ་པོ་ཅིག་གིས་ཨེ་ནི་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བཤད་སྒྲུབ་ཟུང་འབྲེལ་གྱི་འོ་ད་བོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་ཅིག་གི་འོ་དེ་འདྲ་རེད། ཨེ་ནི་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། བའི་གནས་ཚུལ་བའི་ཉམ་ཐག་པོ་ཞིག་རེད། དེ་ཡིན་ནའི་ད་གང་ལྟར་ད་གྲྭ་ས་ལ་ཡ་དེ་རིང་ཁ་སང་སོག་པོ་ཁ་ཤས་ཡོད་རེད་ལ། ལྷག་པར་ད་བར་སྐབས་གཅིག་ནས་སྒོ་མང་ལ་ཡ་སོག་པོའི་གྲྭ་རྒྱུན་འགའ་རེ་ཡོད་རེད། གཞི་རྩའི་ཧོར་བོད་གཉིས་ཀར་ཆབ་སྲིད་ཀྱི་དཀའ་སྡུག་དུ་མ་འཕྲད་ཡོད་ཀྱང་། ད་ལྟ་ཡང་རྒྱལ་ཁབ་འདི་གཉིས་ནང་དཔལ་ནཱ་ལེནྡྲ་ནས་དར་སྤེལ་ཆེན་པོ་བྱུང་བའི་ཚད་མ་རིག་པའི་གཞུང་དག་ལ་སྦྱངས་པ་གནང་མཁན་མང་པོ་ཡོད་པ་མ་ཟད། དེ་དག་ལས་འཛམ་གླིང་སྤྱིར་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ཡང་ཆེན་པོ་ཡོད་སྟབས། དེ་དག་སླར་གསོ་ཡག་པོ་གནང་རྒྱུ་དེ་གལ་ཆེན་པོ་ཡིན་པའི་ལམ་སྟོན་ཀྱང་སྩལ་གནང་མཛད་སོང་། བར་སྐབས་དཀའ་ངལ་ཞེ་དྲག་འཕྲད་པ་རེད། རེད་དེ་ཡིན་ནའི་ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཛམ་བུ་གླིང་དེ་གའི་སྒང་ལ་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ། ཨ་ནི་ཚད་མ་རིག་པ་ལ་ཡ་དོ་སྣང་གསར་པ་ཞིག་ཡོང་བའི་ཁ་ཐུག་དེ་ང་རང་ཚོ་ཕ་མེས་ནས་ཡོད་བསྡད་པ་དེ་ད་བདག་པོ་རྒྱག་ཡག་གི་དུས་ཚོད་ཏག་ཏག་རན་པ་ཅིག་དང་། ང་ཚོ་བདག་པོ་རྒྱག་ཡག་གི་གོ་སྐབས་ད་བཟང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་སློབ་གཉེར་གྱི་ཐོག་ལ་ཡང་ཤུགས་སྐྱོན་རོགས་གནང་ཟེར་ནས་ཟེར་ཡག་འདི་ཡིན། གཞི་རྩའི་ར་ཤི་ཡའི་ཆོས་འབྲེལ་དེ་བཞིན་སྤྱི་ལོ་2009ལོར་ཐོག་མར་དབུ་འཛུགས་གནང་བ་ཞིག་དང་། འདས་པའི་ནང་བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་གྱི་རྒྱལ་ས་ལྡི་ལི། དེ་བཞིན་ལ་ཊ་ཝི་ཡའི་རྒྱལ་ས་རི་ག་བཅས་པར་ཡང་ཆོས་འབྲེལ་བསྐྱངས་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ང་རང་ཚོ་འཚོ་སའི་ས་གོ་ལ་འདིའི་སྟེང་ལ་ཚ་བ་རྒྱས་པའི་ཉེན་ཁའི་ནང་ལ་བོད་ནི་འཛམ་བུ་གླིང་འདིའི་ས་སྟེང་དུ་ཚ་བ་ཆེ་རུ་མགྱོགས་ཤོས་འགྲོ་ས་ཞིག་ཆགས་ཡོད་ནས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐུན་མོང་གི་ལྡོག་སྒྱུར་གྱི་ལས་དོན་ནང་ལ་ཛ་དྲག་པོའི་ཧུར་བརྩོན་ལྡན་མ་སོང་། གཟའ་འཁོར་འདིར་གནམ་གཤིས་སྐོར་གྱི་རྒྱལ་སྤྱིའི་ཚོགས་ཆེན་ཐོག་ལ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨུ་རུ་སུ་དང་རྒྱ་ནག་ལ་དེའི་ཐད་སྐྱོན་བརྗོད་གནང་སོང་། ང་ཚོའི་འཛམ་བུ་གླིང་འདིའི་ཁྱོན་ཡོངས་སུ་ཚ་བ་ད་དུང་རྒྱས་པའི་དཀའ་ངལ་ཟློག་རྒྱུར་ གཟའ་འཁོར་འདིར་ཨ་རི་ཐེ་བའི་རྒྱལ་སྤྱིའི་རྒྱལ་ཁབ་མང་པོའི་འགོ་ཁྲིད་ཚོས་སི་ཀོཊ་ལན་གྱི་གྲོང་ཁྱེར་གྷ་ལ་སི་ཀོ་རུ་ལྷན་ཚོགས་གནང་སྟེ། རྒྱལ་ཁབ་མི་རེ་ངོ་རེས་འགན་འདྲ་མིན་བཞེས་རྒྱུའི་དམ་བཅའ་སྤུངས་པའི་སྐབས་འདིར། རྒྱ་མི་དང་ཨུ་རུ་སུ་གཉིས་པོས་འཛམ་བུ་གླིང་གི་ཚོགས་ཆེན་དེར་མ་ཡོང་པ་མ་ཚད། རང་ལ་འཕྲད་པའི་འགན་བཞིན་འགན་མ་འཁྱེར་བ་དེ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་སྐྱོན་བརྗོད་གནང་སོང་། But the fact that China, trying to assert, understandably, སྲིད་འཛིན་བྷའི་ཌེན་མཆོག་གིས་གསུངས་དོན་ནི། རྒྱ་ནག་གིས་འཛམ་བུ་གླིང་འགོ་ཁྲིད་མཁན་བྱེད་རྩིས་བྱས། ཡིན་ནའི་ཨའི་སི་ལན་ནས་ཨོ་སི་ཀྲེ་ལི་ཡ་བར་ག་བ་ག་སར་གནམ་གཤིས་ནི་དོན་དག་ཤིན་ཏུ་ནས་ཆེན་པོ་ཆགས་ཏེ། འཛམ་བུ་གླིང་གིས་དོ་སྣང་བྱེད་པའི་དོན་དག་གལ་ཆེ་ཤོས་གཅིག་པུ་ཡིན་ནའི་རྒྱ་མིས་སླེབས་ཡོད་མ་རེད། བྱེད་སྟངས་དེ་འདྲས་བྱས་ནས་འཛམ་བུ་གླིང་ག་འདྲས་འགོ་ཁྲིད་ཀྱི་ཡིན་ཟེར་གྱི་རེད། པུ་ཏིན་དང་ཨུ་རུ་སུ་དེ་མཚུངས་རེད་གསུངས་སོང་། ཨུ་རུ་སུ་དང་རྒྱ་ནག་གཉིས་ཀས་རང་རང་གི་ས་ཆ་ནས་འཛམ་བུ་གླིང་གི་ཚ་བ་ཆེ་རུ་གཏོང་མཁན་གྱི་རྫས་ཁར་བོན་ཌའི་ཨོག་སའིཌ་སོགས་ཀྱི་བཟོ་སྐྲུན་མིའི་བྱེད་སྒོ་ལས་རྩ་བ་ནས་མེད་པ་བཟོ་རྒྱུ་དེ་ཕྱི་ལོ་2060འི་མཚམས་ལ་བསྒྲུབ་རྒྱུའི་དམིགས་ཚད་བཟུང་བ་བརྗོད་པ་དེ་ནི་རྒྱལ་སྤྱིའི་དམིགས་ཚད་ཀྱི་ལོ་10་ཙམ་གྱི་རྗེས་ལུས་རེད་འདུག་འོན་ཀྱང་ཤིང་ནགས་གཅོད་རྒྱུ་དེ་རིང་མིན་སྤང་རྒྱུར་གཉིས་པོས་ཁས་བླངས་འདུག་པས། གནམ་གཤིས་ཀྱི་ལས་འགུལ་བ་ཚོས་དགའ་བསུ་གནང་པ་དང་ཆབས་ཅིག་ལ་ཐེ་ཚོམ་གནང་གི། དཔེར་ན། ལས་འགུལ་བ་ཇོ་བྷ་ལེག་མན་གྱིས་གསུངས་པར། This is the problem with a lot ཁས་ལེན་དེ་ཚོའི་གྲས་མང་པོའི་སྐྱོན་ནི་ཁས་བླངས་པ་བཞིན་འགན་འཁྱེར་རྒྱུ་དོན་ཐོག་སྐྱེལ་སྲོལ་མེད་པ་མང་པོ་ཡོད་རེད་གསུངས་ཀྱི། སྲིད་འཛིན་བྷའི་ཌེན་གྱིས་གནང་པ་ལྟ་བུའི་སྐྱོན་བརྗོད་དེ་ཚོ་ལ་རྒྱ་མི་དང་ཨུ་རུ་སུ་གཉིས་པོས་ངོས་མ་བླངས་པ་མ་ཚད། ཚ་བ་ཆེ་རུ་གཏོང་མཁན་གྱི་རྫས་དེ་ཚོ་མེད་པ་བཟོ་རྒྱུར་ནུབ་ཕྱོགས་ཀྱི་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོ་ལ་འགན་མང་ང་ཡོད་ལུགས་བརྗོད་བཞིན་འདུག་གཟའ་འཁོར་འདིར་གྷ་ལ་སི་ཀོ་རུ་རྒྱལ་སྤྱིའི་གནམ་གཤིས་ཀྱི་ཚོགས་ཆེན་COP26་ཐོག་རྒྱལ་ཁབ་100་ལྷག་གི་འགོ་ཁྲིད་ཚོས་ད་ནས་ལོ་10འི་ནང་ཚུད་དེ་ཕྱི་ལོ་2030འི་མཚམས་སུ་ཤིང་ནགས་གཅོད་རྒྱུ་སྤང་རྒྱུ་དང་། ནགས་ཚལ་དང་སྲོག་ཆགས་དང་རྩི་ཤིང་སོགས་ཀྱི་ས་ཁྱོན་ཧེག་ཊར་ས་ཡ་200་སླར་གསོ་གནང་རྒྱུ་ཁས་ལེན་དམ་བཅའ་གནང་འདུག་ད་དུང་ས་གོ་ལའི་ཚ་བ་རྒྱས་པ་བཟོ་མཁན་གྱི་རྫས་མིང་ལ་མེ་ཐེན་ཞེས་པ་སོགས་རྡོ་སྣུམ་དང་སོལ་རླངས་དང་རྡོ་སོལ་སོགས་ཀྱི་བཟོ་གྲྭ་དང་རླངས་འཁོར་ནས་ཁོར་ཡུག་གི་ནང་ལ་བཏང་གི་ཡོད་པ་རྣམས། ད་ནས་ལོ་10འི་ནང་ཚུད་དེ་ཕྱི་ལོ་2030འི་མཚམས་བརྒྱ་ཆ་30་ཉུང་དུ་གཏོང་རྒྱུ་ཡང་དམ་བཅའ་ཁས་ལེན་གནང་འདུག་དེ་ཚོ་ནི་ཨ་རི་དང་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་ནས་གྲུབ་འདུག་ང་ཚོའི་གནམ་གཤིས་སྲུང་སྐྱོབ་ཞུ་རྒྱུའི་རྒྱལ་སྤྱིའི་ཚོགས་ཆེན་དེ་འདི་ཟླ་སྤྱི་ཟླ་11་གི་ཕྱི་ཚེས་12་བར་འཚོགས་རྒྱུ་དང་། རྡོ་སོལ་གྱི་བེད་སྤྱོད་སྤང་རྒྱུའི་ཐད་ལ་ད་ལྟ་ནས་ཁག་པོ་བྱུང་ཚར་འདུག་ས་གོ་ལའི་ཚ་བ་རྒྱས་བཅུག་མཁན་གྱི་རྫས་ཀྱི་ནང་ནས་མིའི་བྱེད་སྒོ་ལས་བར་སྣང་ལ་བཏང་པའི་བརྒྱ་ཆ་70་ལྷག་རྡོ་སོལ་ནས་རེད་འདུག་སྟེ། རྡོ་སོལ་སྤང་རྒྱུའི་དུས་ཚོད་ཀྱི་ཚད་བཀག་ཐད་ལ་གཟའ་འཁོར་སྔ་མར་དཔལ་འབྱོར་བསྡོམས་འབོར་ཆེ་ཁག་20འི་མཐུན་ཚོགས་G20་ཚོགས་ཆེན་སྐབས་འགོ་ཁྲིད་རྣམ་པ་ཞལ་མཐུན་ཐུབ་མེད་པ་རེད། ཨ་ཧྥེ་རི་ཁའི་བྱང་ཤར་གྱི་རྒྱལ་ཁབ་ཨི་ཐོ་པི་ཡར་དྲག་པོའི་གྱེན་ལོག་ཆེ་རུ་ཕྱིན་པ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨི་ཐོ་པི་ཡ་དང་ཨེ་རི་ཐི་ཡ་དམག་མིས་ཡུལ་དེའི་བྱང་ཕྱོགས་ཏི་ཀི་རི་ཁུལ་གྱི་གྱེན་ལོག་ཤོག་ཁག་ལ་དམག་འཐབ་བྱས་ཏེ་ལོ་ངོ་གཅིག་འཁོར་བའི་དུས་དྲན་དེ་ཨི་ཐོ་པི་ཡའི་གཞུང་གིས་རེས་གཟའ་ཕུར་བུའི་ཉིན་སྲུང་བརྩི་བྱས་ཡོད་པ་རེད། འོན་ཏེ་གྱེན་ལོག་ཤོག་ཁག་གིས་བཤད་དོན་ལ། གྱེན་ལོག་ཤོག་ཁག་གི་དཔུང་དམག་རྣམས་རྒྱལ་ས་ཨ་ཏིས་ཨ་བ་པ་ཕྱོགས་ལ་མདུན་སྐྱོད་བྱེད་བཞིན་ཡོད་པ་དང་། ད་ནི་ཟླ་བ་དང་གཟའ་འཁོར་ཁ་ཤས་ནང་ཚུད་ཡུལ་དེའི་རྒྱལ་ས་སྟངས་འཛིན་བྱ་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། གྱེན་ལོག་པ་དང་འཐབ་རྒོལ་ཐུག་པ་ཡིན་ན་ཨི་ཐོ་པི་ཡ་གཞུང་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་ཡུལ་དེའི་སྲིད་བློན་གྱིས་ཁས་ལེན་བྱས་ཡོད་པ་རེད། ཨི་ཐོ་པི་ཡ་དུས་ནམ་ཡང་མགོ་རྟིང་སློག་གི་མ་རེད། ཨི་ཐོ་པི་ཡ་མངའ་ཐང་རྒྱས་ཀྱི་རེད། ང་ཚོའི་བྱིས་པ་ཚོའི་ཁྲག་དང་རུས་པར་ཉམས་ཚོད་བྱེད་མཁན་སུ་བྱུང་བ་ཡིན་ན་ཡང་ང་ཚོས་ཕམ་ཉེས་གཏོང་རྐྱང་བྱས་ཏེ་ཨི་ཐོ་པི་ཡའི་རྒྱལ་ཁབ་དེ་རྒྱུན་གནས་བྱེད་ཀྱི་རེད། འོན་ཏེ་ཨི་ཐོ་པི་ཡ་གཞུང་གིས་ཡུལ་དེའི་ནང་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་བྱས་ཡོད་པ་དང་ཆབས་ཅིག་གལ་ཏེ་གྱེན་ལོག་པ་ཚོ་རྒྱལ་སར་སླེབས་པ་ཡིན་ན་མི་མང་ཚོས་རང་ཉིད་ཀྱི་གྲོང་སྡེ་ཁག་སྲུང་སྐྱོབ་བྱ་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད། ཨི་ཐོ་པི་ཡ་དང་མཐུན་ཕྱོགས་ཚོས་ད་ཕན་མི་མང་ལ་སྡུག་པོ་ཧ་ཅང་མང་པོ་བཏང་ཡོད་ལུགས་ཏིག་རེ་མངའ་ཁུལ་གྱི་སྲིད་འཛིན་གྱིས་ཨི་ཐོ་པི་ཡ་ལ་སྐྱོན་བརྗོད་བྱས་ཡོད་པ་རེད། አምላኪዎች ግን ውጊያውን དམག་འཐབ་ལ་དགའ་བ་ཚོས་དམག་འཐབ་མུ་མཐུད་བྱེད་ཀྱི་ཡོད་རེད། ང་ཚོས་དགྲ་བོ་ཚོ་དྲག་པོའི་ཐོག་ནས་ཕམ་ཉེས་གཏོང་རྒྱུའི་ཆེད་དུ་ང་ཚོ་དམག་འཐབ་འདིར་ཞུགས་པ་རེད། መደምሰስ። དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲ་ཡིས་ཀྱིས་གསུངས་དོན་ལ། འབྲེལ་ཡོད་ཡོངས་ཀྱིས་དམག་འཐབ་མཚམས་འཇོག་བྱས་ཏེ་མི་མང་ཚོའི་ཐོབ་ཐང་དང་ཚེ་སྲོག་སྲུང་སྐྱོབ་བྱ་དགོས་ཀྱི་ཡོད་རེད། ཕྱི་སྲིད་ལྷན་ཁང་གིས་ཡུལ་དེར་འགྲིམ་འགྲུལ་བྱེད་རྒྱུའི་གནས་སྟངས་དེ་ཚད་གཞི་རིམ་པ་བཞི་པ་ལ་སྤར་ཆ་བྱས་ཡོད་པ་རེད། What that means is we are advising U.S. citizens, do not travel. འདིའི་གོ་དོན་ནི་ཨ་མི་རི་ཀའི་མི་སེར་ཚོ་ཨི་ཐོ་པི་ཡ་ལ་བསྐྱོད་རྒྱུ་མེད་པར་གོ་དགོས་པ་རེད། ད་ལྟའི་ཆར་ཡུལ་དེ་ནང་ཡོད་པའི་ཨ་མི་རི་ཀའི་མི་སེར་ཚོ་གང་མྱུར་ཡུལ་དེ་ནས་ཕྱིར་འདོན་བྱ་དགོས་པའི་ལམ་སྟོན་བྱེད་ཀྱི་ཡོད་པ་རེད། Commercial options that remain available. རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་གྱིས་གསུངས་དོན་ལ། ལོ་ངོ་གཅིག་གི་འཐབ་འཁྲུག་དེ་ཧ་ཅང་གདུག་རྩུབ་ཆེན་པོ་བྱུང་ཡོད་པ་ངོས་འཛིན་གནང་འདུག། We have reasonable grounds to believe that during this period, དུས་ཡུན་འདིའི་ནང་ཏིག་རེ་གི་དཀའ་རྙོག་དང་འབྲེལ་བའི་ཕྱོགས་ཁག་ཡོངས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་བདེ་རྩའི་ལས་དོན། དེ་བཞིན་སྐྱབས་བཅོལ་གྱི་ཁྲིམས་སྒྲིག་ཁག་བརྡལ་བཤིག་བཏང་ཡོད་རེད། བྱ་སྤྱོད་ཁག་ཅིག་ནི་དམག་འཐབ་ཀྱི་ནག་ཉེས་ཆགས་སྲིད་པ་མ་ཟད། འགྲོ་བ་མིར་གནོད་གཞིའི་བྱ་སྤྱོད་ཡང་ཆགས་སྲིད་པ་རེད། ཏིག་རེ་ཁུལ་གྱི་མི་མང་ཚོས་གདུག་རྩུབ་དང་དཀའ་སྡུག་ཧ་ཅང་མང་པོ་མྱངས་དགོས་པ་བྱུང་བ་རེད། Violence and suffering. ཨི་ཐོ་པི་ཡ་ཡི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་སྙན་ཐོ་འདོན་སྤེལ་བྱས་པ་ལྟར་ན། གོང་ཞུས་དཀའ་རྙོག་སྐབས་སུ་ཏིག་རེ་ཁུལ་གྱི་བུད་མེད་དང་བུ་མོ་ལོ་ཆུང་། སྐབས་རེ་སྐྱེས་པ་དང་བུ་ཚོ་ལ་ཡང་ཤོག་ཁག་འདྲ་མིན་གྱི་ཚུལ་མིན་གྱི་འཁྲིག་སྤྱོད་དང་འབྲེལ་བའི་ནག་ཉེས་མང་པོ་བསགས་ཡོད་པ་ཐེར་འདོན་བྱས་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་སིན་སི་ན་ཊིའི་གྲོང་ཁྱེར་སྤྱི་ཁྱབ་ལ་ཨཕ་ཏབ་ཀརྨ་སིང་པུ་རུ་ཝལ་མཆོག་འོས་འདེམས་བྱུང་བ་ནི་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་ཞིག་ལ་ལོ་རྒྱུས་ནང་གི་བོད་རིགས་དང་པོ་ཆགས་པའི་བོད་མིས་དགའ་བསུ་ཞུ་བཞིན་འདུག་ད་ལན་གྱི་ཨ་རིའི་བར་བརྒལ་གྱི་འོས་བསྡུ་དེའི་གྲུབ་འབྲས་ནི་ད་ལྟའི་ལས་ཐོག་གཞུང་འཛིན་ཚོགས་པ་མང་གཙོ་ཚོགས་པ་ལ་ཕྲན་བུ་ཐུགས་འཚབ་གནང་རྒྱུ་ཞིག་དང་། ཁ་གཏད་སྤྱི་མཐུན་ཚོགས་པ་ལ་རྒྱལ་ཁའི་རེ་བ་ཞིག་ཀྱང་ཆགས་པ་སོགས་ཀྱི་དབྱེ་ཞིབ་འདུག་ཨ་མི་རི་ཀའི་མང་གཙོ་ཚོགས་པའི་མི་སྣ་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རིས་གཉིས་ལ་སྲིད་འཛིན་གྱི་འོས་བསྡུ་ཐོབ་ནས་ལོ་གཅིག་ཙམ་འགྲོ་བའི་མཚམས་འདིར། གཟའ་འཁོར་འདིར་ཕྱི་ཟླ་11གི་ཕྱི་ཚེས་2ལ་ཨ་རིའི་མངའ་སྡེ་མི་ཉུང་བ་ཞིག་ཏུ་མངའ་སྡེའི་སྲིད་སྐྱོང་དང་གྲོང་ཁྱེར་གྱི་སྤྱི་ཁྱབ་སོགས་པའི་འོས་བསྡུ་ཆུང་གྲས་ཤིག་གནང་དུས། གྲུབ་འབྲས་ནི་ལས་ཐོག་གཞུང་འཛིན་ཚོགས་པས་ཕྲན་བུ་ཐུགས་འཚབ་གནང་དགོས་རྒྱུ་ཞིག་ཐོན་འདུག་གཟའ་འཁོར་འདིའི་ཨ་རིའི་འོས་བསྡུ་ཆུང་གྲས་དེའི་སྐབས་ལ་མངའ་སྡེ་ཝར་ཇི་ནི་ཡ་དང་ནིའུ་ཇར་སི་གཉིས་ལ་མངའ་སྡེའི་སྲིད་སྐྱོང་དང་། དེ་ནས་གྲོང་ཁྱེར་ཁ་ཤས་རང་གི་གྲོང་ཁྱེར་སྤྱི་ཁྱབ་དང་མངའ་སྡེ་རིམ་པའི་གྲོས་ཚོགས་འཐུས་མིའི་ས་མིག་མང་པོ་ཞིག་གི་འོས་བསྡུ་གནང་ཡོད་པ་རེད། ནིའུ་ཇར་སིའི་སྲིད་སྐྱོང་གི་ས་མིག་དེ་མང་གཙོ་ཚོགས་པའི་མི་སྣ་ཕིལ་མར་ཕི་ལ་བསྐྱར་དུ་ཐོབ་པའི་རྒྱལ་ཁ་བྱུང་ནས། ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་དང་འོས་ཤོག་གི་གྲངས་ཀའི་ཁྱད་པར་དེ་ཉུང་ཉུང་ཐོན་འདུག་ད་དུང་རྒྱལ་ས་ཝ་ཤིང་ཊོན་གྱི་ས་འབྲེལ་མངའ་སྡེ་ཝར་ཇི་ནི་ཡའི་སྲིད་སྐྱོང་གི་ས་མིག་དེ་འདས་པའི་ལོ་8ཀྱི་རིང་ལ་མང་གཙོ་ཚོགས་པའི་མི་སྣར་ཐོབ་པའི་རྗེས་འདིར། གཟའ་འཁོར་འདིར་འོས་བསྡུའི་སྐབས་སུ་ཁ་གཏད་སྤྱི་མཐུན་ཚོགས་པའི་མི་སྣ་གྷ་ལེན་ཨེ་ལན་ཡང་ཀིན་ལ་ཐོབ་པ་ཞིག་བྱུང་སོང་། དེ་ལྟར་བྱུང་དུས་ཝར་ཇི་ནི་ཡའི་ཇོར་ཇི་མེ་སན་གཙུག་ལག་སློབ་གྲྭའི་མཱརྐ་རོ་ཟེལ་ལྟ་བུས་དབྱེ་ཞིབ་གནང་གསལ་ལ། Public perception right now is that མང་གཙོ་ཚོགས་པ་ནི་གཞུང་འཛིན་ཚོགས་པ་ཡིན་ནའི་རྒྱལ་ཁབ་ཀྱི་ལས་དོན་སྒྲུབ་ཐུབ་ཀྱི་མེད་པ་ད་ལྟ་མི་མང་གི་བསམ་ཚུལ་རེད། མང་གཙོ་ཚོགས་པའི་རྣམ་པ་ཤོར་བ་རེད་གསུང་གི། Brand is suffering. ཝར་ཇི་ནི་ཡ་རུ་མངའ་སྡེའི་སྲིད་སྐྱོང་ལ་མང་གཙོ་ཚོགས་པའི་ད་ལན་གྱི་འོས་མི་ནི་ལས་ཐོག་སྲིད་སྐྱོང་ནོར་ཐེམ་གྱི་སྲིད་སྐྱོང་གོང་མ་ཊེ་རི་མ་ཀ་ལིབ་ཡིན་པ་དང་། མ་ཀ་ལིབ་ཀྱི་དྲིལ་བསྒྲགས་ཀྱི་ནང་ལ་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་གྷ་ལེན་ཨེ་ལན་ཡང་ཀིན་ནི་སྲིད་འཛིན་ཟུར་པ་ཊྲམ་དང་གཅིག་པ་ཡིན་ལུགས་སྤེལ་སོང་སྟེ་འོས་བསྡུ་ཁ་གཏད་ལ་ཤོར་སོང་། སྤྱི་མཐུན་ཚོགས་པའི་འོས་བསྡུའི་དྲིལ་བསྒྲགས་ཀྱི་ནང་ལ་མི་མང་གི་ཉིན་རེའི་འཚོ་བ་དང་འབྲེལ་ཡོད་ཀྱི་གནད་དོན་ལ་དོ་སྣང་བྱས་ཏེ། སྤུ་གུའི་སློབ་སྦྱོང་གི་འགྲོ་སོང་དང་ཁྲལ་དང་ལུང་པའི་ས་ཐོག་ཏུ་ཁྲིམས་འགལ་གྱི་བྱ་གཞག་ལ་དམ་དྲག་ནན་པ་བྱ་རྒྱུ་སོགས་སྤེལ་ནས་འོས་བསྡུ་དེ་ཐོབ་སོང་། དེ་མཚུངས་ལྟ་བུ་ཞིག་མ་ཚད། ད་དུང་ཨ་རིའི་མི་མང་གི་གླ་ཆ་འཕར་རྒྱུ། ཡུལ་ཐང་ཆག་རྒྱུ། འཚོ་རྟེན་འབོལ་ལ་འགྲོ་རྒྱུ། གནམ་གཤིས་ལ་ཉམས་ཆག་ལྡོག་རྒྱུ་སོགས་ཀྱི་མི་མང་ཡོངས་ཀྱི་བདེ་དོན་དང་ལོངས་སྤྱོད་སྤེལ་རྒྱུའི་དམིགས་ཡུལ་དང་འཆར་གཞི་ཞིག་འགོ་སྲིད་འཛིན་བྷའི་ཌེན་ནས་བྱས་པའི་མང་གཙོ་ཚོགས་པས་དྲིལ་བསྒྲགས་གནང་བ་རེད། འོན་ཀྱང་རྒྱལ་ཁབ་ཀྱི་བང་མཛོད་ནས་གཏོང་དགོས་པའི་འཆར་གཞི་ཆེན་པོ་དེ་འདྲར་ཁ་གཏད་ཚོགས་པ་མ་ཚད་མང་གཙོ་ཚོགས་པའི་ནང་ཁོངས་ཀྱི་ལྟ་སྤྱོད་ཐ་དད་ཚོས་མོས་མཐུན་མ་བྱས་པར་འཆར་གཞི་དེ་ཁྲིམས་བཟོ་གྲོས་ཚོགས་སུ་ད་ལྟ་འགག་ནས་ཡོད་པས། གཟའ་འཁོར་འདིའི་འོས་བསྡུའི་གྲུབ་འབྲས་ཀྱི་གནས་སྟངས་ཀྱི་ཁེ་ཕན་ལེན་ནས་ཁ་གཏད་ཚོགས་པའི་འགོ་ཁྲིད་ཀྱི་གྲས་གྲོས་ཚོགས་འཐུས་མི་མིཆ་མེ་ཀོ་ནལ་ལྟ་བུས་མང་གཙོ་ཚོགས་པའི་འཆར་གཞི་ཆེན་པོ་དེ་ལ་སྐྱོན་བརྗོད་སྤེལ་བར། Democrats should listen to the voters. འོས་ཤོག་འཕང་མཁན་མི་མང་གི་བརྡ་ལན་ལ་མང་གཙོ་ཚོགས་པས་ཉན་ནས་འགྲོ་སོང་དང་ཁྲལ་ཡ་ཡུད་ཚ་པོའི་འཆར་གཞི་དེ་གཡུག་བཞག་པ་རེད་ལ། ཨ་མི་རི་ཀའི་མི་མང་གི་དགོས་འདུན་བཏོན་མྱོང་མེད་པའི་སྤྱི་ཚོགས་རིང་ལུགས་ལ་བསྒྱུར་བཅོས་བཏང་རྩིས་མཇུག་སྒྲིལ་དགོས་རེད་སོགས་གསུང་བཞིན་འདུག་འོན་ཀྱང་མང་གཙོ་ཚོགས་པས་གཡུག་རྩིས་མི་འདུག་མང་གཙོ་ཚོགས་པའི་འགོ་ཁྲིད་ཀྱི་གྲས་གྲོས་ཚོགས་འཐུས་མི་ཆག་ཤུ་མར་གྱིས་གསུངས་པར། The challenge is American ཨ་རི་བའི་དུད་ཚང་དང་ལས་མི་ལ་དེང་སང་དཀའ་སྡུག་ཆེན་པོ་ཤར་བའི་དེ་ཚོ་མང་ཆེ་བ་སྲིད་འཛིན་བྷའི་ཌེན་གྱི་འཆར་གཞི་དེས་སེལ་ཐུབ་ཀྱི་རེད། དེ་ནི་ཨ་མི་རི་ཀའི་མི་མང་གི་དགོས་འདུན་རེད་ལ་དགོས་ཀྱི་ཡོད་རེད་སོགས་གསུངས་ཀྱི། Want and what they need. སྤྱི་བཏང་འོས་བསྡུ་ཆུང་གྲས་འདིའི་རིགས་ནི་ཨ་རིའི་གཞུང་འཛིན་ཚོགས་པ་དེ་ལ་འབྱུང་འགྱུར་གྱི་འོས་བསྡུའི་སྔོན་བརྡ་སོགས་ཆགས་སྲོལ་ཡོད་པ་རེད། Being elected the ད་ལན་གྱི་འོས་བསྡུ་འདི་སྐབས་མངའ་སྡེ་ཨོ་ཧ་ཡོའི་གྲོང་ཁྱེར་སིན་སི་ནེ་ཊིའི་གྲོང་ཁྱེར་སྤྱི་ཁྱབ་ལ་མང་གཙོ་ཚོགས་པའི་བོད་རིགས་ཨཕ་ཏབ་ཀརྨ་སིང་ཕུ་རུ་ཝལ་མཆོག་འོས་འདེམས་བྱུང་བ་ནི་ཨ་མི་རི་ཀའི་གྲོང་ཁྱེར་གྱི་སྤྱི་ཁྱབ་ལ་བོད་རིགས་ཀྱི་མི་རྒྱུད་དང་པོ་ཡིན་པས་བོད་མི་ཚོས་དགའ་བསུ་གནང་གི། བོད་ཀྱི་རང་བཙན་གྱི་འཐབ་རྩོད་པ་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་མཆོག་གིས་རྒྱ་གར་གྱི་ས་ཐོག་ཏུ་ཞི་བའི་གོམ་བགྲོད་སྤེལ་བའི་མཐར། བོད་ཀྱི་ཕ་རི་དང་གཞིས་ཀ་རྩེ་སོགས་དང་ཉེ་བའི་རྣ་ཐོས་ལའི་ཁར་འབྱོར་འདུག་གནས་ཚུལ་ཞིབ་ཕྲ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་གནང་འདུག་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཧི་མ་ལ་ཡའི་གོམ་བགྲོད་ལས་འགུལ་སྤེལ་ནས་ཉིན་གྲངས་78སོང་བའི་མཚམས་འདིར། ཁོང་འཕགས་བོད་ས་མཚམས་ཀྱི་འབྲས་ལྗོངས་མངའ་སྡེའི་རྣ་ཐོས་ལ་འབྱོར་སྐབས། རྒྱ་མིའི་དམག་མི་རྣམས་ཐག་ཉེ་པོའི་ཐོག་ནས་མཐོང་བའི་མྱོང་ཚོར་འདི་ག་གསར་འགོད་པར་འགྲེལ་བརྗོད་གནང་གསལ། ས་མཚམས་དེ་བར་དུ་སླེབས་ཡོད་རེད། གོམ་པ་གཅིག་བརྒྱབ་ན་བོད་ཀྱི་ས་མཚམས་རེད། ཡིན་པ་ཡིན་ནའི་སོ་སོ་བོད་པ་ཡིན་པ་ཡིན་ནའི་འགྲོ་ཆོག་གི་ཡོད་མ་རེད། ཨ་ནི། བློ་ཕམ་འདྲ་གཅིག་ཐོག་ནས་ད་སོ་སོའི་རྒྱལ་ཁབ་རྒྱ་མིས་ཟས་ཤག་བསམ་ཡག་གི་དེ་མཐོང་ཡས་ཡོད་དེ་ངས་ཚོར་ཡས་ཡོད་དེ་ངས། ལྷག་པར་དུ་རྒྱ་མི་ཕར་ཚུར་འགྲོ་བ་མཐོང་ཡོང་དུས་ཁོང་ཁྲོ་ཚིག་པ་ཟ་ནས་ཅིག་ཅིག་བྱེད་འོས་མི་འགྲོ་བསམ་ཡས་ཀྱི་བསམ་བློ་འདི་འདྲས་སླེབས་སོང་ཨ། ཡིན་པ་ཡིན་ནའི་ད་ཅིག་གལ་བྱེད་ཐུབ་ཡས་ཁོ་རེ་ཡོད་མ་རེད། ག་ནས་འདི་འདྲས་ཅིག་བྱས་ནས་ཕན་ཐོགས་ཀྱི་གལ་མ་རེད་བ། བྱས་ཙང་འདི་འདྲས་ཅིག་གི་སེམས་པ་བུ་སུ་དོག་དགོས་ཡས་ཀྱི་གནས་སྟངས་འདི་འདྲས་ཅིག་བྱུང་སོང་། གཞི་རྩའི་ཁོང་གིས་ཧི་མ་ལ་ཡའི་སྐོར་སྐྱོད་ཀྱི་ལས་འགུལ་དེ་ནི་སྤྱི་ཟླ་8པའི་ནང་ལ་དྭགས་གླེ་ནས་འགོ་བཙུགས་ཏེ་ཀར་གིལ་དང་ནུབ་ར་ཀྲུག་ཀྲུག་སོགས་བརྒྱུད་དེ་བོད་ཀྱི་ས་མཚམས་སུ་ཆགས་པའི་རྒྱ་གར་གྱི་མངའ་སྡེ་ལྔའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཇི་ལྟར་ཞབས་སོར་འཁོད་པའི་དངོས་བྱུང་གློག་བརྙན་The Great Escape of Dalai Lama from Tibet ཞེས་པ་དེ་རྒྱ་གར་གྱི་ཡུལ་མི་དང་བོད་མི་རྣམས་ལ་གཟིགས་འབུལ་ཞུས་གནང་བ་དང་ལྷན་དུ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་བཞིན་འདུག། 7 in the morning, I myself quite nervous. What to do? Then finally, I decided. ཁོང་གི་དངོས་བྱུང་གློག་བརྙན་དེ་དམིགས་བསལ་གཟིགས་འབུལ་ཞུ་དགོས་དོན་གྱི་སྐོར་ལ། རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གློག་བརྙན་ག་ཚོད་འདྲ་ཅིག་ལྟ་གི་ཡོད་ན་རང་བཞིན་གྱིས་བློ་སྐྱེད་ཡོང་ཡ་ཅིག་དང་སེམས་ཤུགས་འཕར་ཡ་དེ་འདྲ་ཅིག་ཡོད་རེད། གཉིས་པ་དེ་ག་རེ་ཟེར་ན། ད་གློག་བརྙན་འདིའི་བརྒྱུད་ནས་བོད་ཀྱི་ལོ་རྒྱུས་དེ་གསལ་པོ་ཞེ་པོ་ཅིག་ཧི་མ་ལ་ཡའི་རྒྱུད་ཀྱི་མི་མང་ནང་ལ་ཡ་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད། འདི་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དེ་གསལ་པོ་ཞེ་པོ་ཅིག་སྟོན་ཐུབ་ཀྱི་ཡོད་རེད། འདིའི་ཐོག་ནས་བལ་ཡུལ་ཡིན་ནའི་རེད། འབྲུག་ཡིན་ནའི་རེད། རྒྱ་གར་གྱི་མངའ་ཁོངས་ཚང་མའི་ནང་ལོགས་ལ་ཡ་རྒྱ་མི་ཟེར་མཁན་དེ་དེ་འདྲས་ཅིག་འདུག་བསམ་ཡས་ཅིག་གི་ཐོག་ནས་སོ་སོའི་རྒྱལ་ཁབ་སྒང་ལ་ཡ་ཉེན་ཁ་ཡོང་བ་དེ་བོད་ཀྱི་ལོ་རྒྱུས་དེ་ནི་གསལ་པོ་ཞེ་པོ་ཅིག་མཐོང་ཡས་ཡོད་དེ་ངས་དེ་འདྲས་ཅིག་རེད། དུས་རྒྱུན་ཁོང་གིས་བོད་དོན་ལས་འགུལ་སོགས་སྤེལ་སྐབས་རྒྱ་གར་པུ་ལི་སིས་བཀག་སྡོམ་གནང་གི་ཡོད་ན་ཡང་། ད་ལན་གྱི་ཧི་མ་ལ་ཡའི་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་སྐབས་ད་བར་དམིགས་བསལ་གྱི་དམ་དྲག་རིགས་བྱུང་མེད་དུས། ཁོང་གིས་རྒྱ་གར་གཞུང་གིས་བོད་དོན་ལས་འགུལ་བའི་ཐོག་གཟིགས་ཚུལ་འགྱུར་བ་འགྲོ་ཡོད་པའི་ཐད་ལ། ང་ཚོ་ཧི་མ་ལ་ཡའི་ས་མཚམས། ལྷག་པར་དུ་བོད་ཀྱི་ས་མཚམས་ཉེ་འགྲམ་ཉེ་འགྲམ་འདི་ཚོ་ལ་ཕྱིན་བྱས་གྲོང་གསེབ་ནང་ལ་ཡ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་གཏམ་བཤད་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་གློག་བརྙན་འདི་འདྲ་བསྟན་གྱི་ཡོད་རེད། ཡིན་པ་ནི་ད་ལྟའི་དེ་བཀག་སྡོམ་འདི་འདྲའི་རྩ་བ་ཉིད་ནས་བྱུང་མ་སོང་། ད་ལྟའི་ཆར་ཁོང་བོད་ཀྱི་ས་འབྲེལ་ཡིན་པའི་རྒྱ་གར་གྱི་མངའ་སྡེ་ཆེ་ཤོས་ཨ་རུ་ན་ཅལ་ནང་བསྐྱོད་བཞིན་ཡོད་པ་དང་། ས་ཁུལ་དེའི་ནང་ཧི་མ་ལ་ཡའི་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་སྒྲིལ་འཆར་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟའ་འཁོར་འདིར་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་རྒྱལ་སྤྱིའི་ཚོགས་པ་སྒྲིག་འཛུགས་ཀྱི་གོང་རིམ་མི་སྣ་ཁག་ཅིག་ལ་མཇལ་འཕྲད་དང་། མཐོ་རིམ་སློབ་ཕྲུག་ཁག་ཅིག་ལ་སྲིད་དང་ཁྲིམས་ཀྱི་ཐད་བོད་ཀྱི་གནས་བབ་ཀྱི་སྐོར་ལ་བགྲོ་གླེང་གསུང་བཤད་སོགས་དང་། སུའུ་ཙེར་ལན་དང་བོད་པའི་མཛའ་འབྲེལ་ཚོགས་པ། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་ཨ་རིའི་གཞུང་ཚབ་ངོ་ཚབ་སོགས་ལ་མཇལ་འཕྲད་རིམ་པའི་རྗེས་ལ་བོན་དུ་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་སོགས་དང་། དེ་བཞིན་བོད་མི་རྣམས་ལ་མཇལ་འཕྲད་གནང་བཞིན་འདུག་ཡུ་རོབ་དང་ཨེ་ཤི་ཡའི་ཁུལ་གྱི་རྒྱལ་ཁབ་53་ཙམ་ལ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཡང་བསྐྱར་ཆེ་རུ་འགྲོ་ཉེན་གྱི་ཉེན་ཁ། ཡང་ན་ཁ་ཤས་སུ་ཁྱབ་གདལ་ཆེ་རུ་ཕྱིན་ཚར་བ་ཁ་ས་འཛམ་གླིང་འཕྲོད་བསྟེན་ཚོགས་པས་གསུངས་སོང་། རྒྱ་ནག་གཞུང་གི་ཚོང་དོན་ལྷན་ཁང་གི་དྲ་ཤོག་ཐོག་ལ་ཟླ་བའི་དགོང་མོར་བརྡ་ཡིག་ཅིག་ཏུ། ད་ལོ་དགུན་ཁ་དང་སྟོན་ཁའི་སླད་ཁ་ཚ་དགོས་གཏུགས་ཀྱི་བཟའ་བཅའ་དང་དགོས་མཁོ་ད་ལྟ་ནས་མི་ཚང་ཚོས་གསོག་འཇོག་བྱེད་དགོས་པའི་ལམ་སྟོན་གྱི་ཚིག་འབྲུ་རྐང་གཅིག་ཐོན་འདུག་པས། དེ་འདྲའི་རྒྱུ་མཚན་ལ་དོགས་པ་འདྲ་མིན་འགའ་རེས་དྲ་ལམ་དུ་དོགས་འདྲི་བཏང་འདུག་རྒྱ་ནག་གི་ཊེ་ནིས་རྩེད་འགྲན་པ་མཁས་པའི་གྲས་ཕེང་ཞུའེ་ཞེས་པ་ལོ་ན་35་ཞིག་གིས་རྒྱ་ནག་གཞུང་གི་སྲིད་བློན་ཟུར་པ་ལོ་ན་75་ཡིན་པ་ཀྲང་ཀའོ་ལིས་ཆགས་སྲེད་སྤྱད་རྒྱུར་རྩེད་འགྲན་པ་གཞོན་ནུ་མ་དེ་ལ་ལོ་3་གྱི་གོང་དུ་བཙན་གཡེམ་བཏང་པ་རེས་གཟའ་མིག་དམར་གྱི་ཉིན་དྲ་ལམ་དུ་ཉེས་འཛུགས་སྤེལ་བ་སོགས་ཡོངས་རྫོགས་རྒྱ་ནག་གི་དྲ་རྒྱ་ཁག་ཏུ་མཐོང་རྒྱུ་མེད་པ་བཀག་འདུག་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལན་བརྒྱབ་མི་འདུག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གྲོས་འཆར་བཏོན་པའི་Build Back Better Plan ཞེས་བོད་སྐད་དུ་སྔར་ལས་ལེགས་པའི་འཛུགས་སྐྲུན་བྱེད་རྒྱུ་ལྟ་བུ་གོ་བའི་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་མ་ཟིན་ཙམ་གནས་རྒྱུའི་ཁྲིམས་འཆར་ད་ལྟ་ཁྲིམས་བཟོ་གྲོས་ཚོགས་གཉིས་ནས་བཀའ་འཁྲོལ་ཐོབ་ཐབས་ཀྱི་བརྒྱུད་རིམ་ནང་ལ་ཡོད་པ་དེ་ནི། རྒྱ་མིའི་རྒྱུད་གཅིག་ལམ་གཅིག་ཟེར་བའི་འཆར་གཞི་ཆེན་པོ་དེའི་ཁ་གཏད་ལྟ་བུ་ཞིག་ལ་གཟའ་འཁོར་འདིར་དབྱེ་ཞིབ་ཐོན་སོང་། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།